ལེ་ཚན་སྔོན་མའི་ནང་བོད་ལྗོངས་ཆབ་མདོ་གྲོང་ཁྱེར་བྲག་གཡབ་རྫོང་གི་གསོ་རིག་ཆེད་མཁས་བཀྲ་རྒྱལ་ལགས་ཀྱིས་ང་ཚོ་ལ་ཟུངས་ཟད་པའི་བུད་མེད་སྦྲུམ་མ་དང་སྡོད་ནད་བཅས་སོགས་ལ་ཁྲག་གཏའ་མི་རུང་བ་དང་། ཁྲག་མཁྲིས་སོགས་ཚ་ནད་བཅས་ལ་ནད་གཞི་ཆེ་ཆུང་ལྟར་ཁྲག་གཏའ་རྒྱུའི་སྐོར་འཆད་ཁྲིད་གནང་ཡོད། འོ་ན་གཏའ་རུ་རུང་མི་རུང་བའི་དབྱེ་བ་ཅི་འདྲ་འབྱེད་དགོས་ཀྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་བོད་ལྗོངས་ཆབ་མདོ་གྲོང་ཁྱེར་བྲག་གཡབ་རྫོང་གི་གསོ་རིག་མཁས་ཅན་བཀྲ་རྒྱལ་ལགས་ཀྱིས་ང་ཚོ་ལ་མུ་མཐུད་དེ་བོད་ལུགས་གསོ་རིག་གི་གཏའ་ཁྲག་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། ད་དེ་རིང་འདི་གཏའ་ཁྲག་བཤད་པའི་སྐབས་ལ་ཡང་། དེང་སྐབས་ལ་ཡང་བུད་མེད་ཁག་ཅིག་ལོ་ན་50་ཡར་སོང་ཟླ་མཚན་མ་ཆད། དེའི་སྐབས་ལ་ཡང་ན་ཟུག་དེ་འདྲ་ཅིག་གིས་དེ་ནས་ཤུགས་ཆེན་བཏོན་བསྡད་པ་ཅིག་གང་ཡིན་ཧ་མ་གོ་བ་འདྲ་ཅིག་སྐབས་འགའ་ལ་ཡང་སྤྲང་པོ་བྱས་བསྡད་པ། སྐབས་འགའ་ལ་ཡང་སེམས་སྐྱིད་པོ་མེད་པ། དེ་འདྲ་གི་ན་ཟུག་བཏང་བའི་སྐབས་ལ་ཡང་དེ་ནས་ང་ཚོ་འདི་གཙུག་གི་རེ་ཐག་དཔེ་ཕན་པོ་ཡོད་པ་ཅིག་གཙུག་གི་རེ་ཐག་དེ་དཔེ་ཕན་པོ་ཡོད་པ། ངས་ད་ལྟ་ཡིན་དེ་བེད་སྤྱོད་བཏང་གི་ཡོད། དེ་འདྲ་ཡིན་དུས་དེ་ནས་དམངས་ཁྲོད་ཀྱི་རྒྱུད་ལ་ཡང་དེ་ཚོ་བྱུང་བ་ལ་ཡང་། འདི་དེ་ནས་ཡག་ཤོས་ཡིན་པ། དེ་འདྲ་ཡིན་ཙང་དེའི་གཏའ་བར་བྱེད་པ་དེ་ལ་ཡང་སྨན་པ་ཁོ་ལ་ཡང་ལག་སྦྱོང་ཡག་པོ་ཅིག་དང་། དེ་ལ་ཡང་མཐོང་གོམས་ཡག་པོ་ཡོད་པ་ཅིག་དང་། འོ་དེ་འདྲ་ཅིག་མེད་པ་ཡིན་ན་གཙག་བུ་གང་བྱུང་དུ་བརྒྱབ་པ་དང་། དེ་ལ་ཡང་གཙག་བུ་ཁ་ཐུག་མདུང་ཚུགས་སུ་ཤུགས་ཆེན་པོ་བརྒྱབ་པ་ཡིན་ན། ཁྲག་ཤིན་ཏུ་ཡང་སྐྱེ་ཁག་པོ་ཡིན་པ། ཁག་པོ་ཡིན་པ། འོ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ཡང་དེ་ནས་དོ་སྣང་གནང་དགོས་ཡ་ཅིག་འོ་དེ་འདྲ་ཆགས་བཞག་དེང་གི་དུས་ལ་ཡང་དེ་ནས་མི་ཚང་མ་ལ་ཡང་ཁྱོད་ཡང་ཁྲག་ཞག་མཐོན་པོ་རེད་ཤག་ཁྲག་ཞག་དེ་དཔེ་སྡུག་པོ་དེ་འདྲ་ཆགས་འདུག་ཁྲག་ཞག་དེ་རྒྱུན་རིང་པོ་ཆགས་པ་ཡིན་ན། དེ་ནས་ཁྱོད་ན་ཚ་སྡུག་པོ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་ཙང་ང་ཚོ་གིས་དེ་ལ་ཡང་དེ་ནས་འོ་གཏའ་ཁྲག་རྒྱག་གི་ཡོད། གཏའ་ཁྲག་ག་འདྲས་རྒྱག་གི་ཡོད་ཟེར་ན། དེ་ནས་མགོ་བོ་ལ་ཡིན་ན་དེ་ནས་གཡས་རྩ་དང་སྐྲ་རྩེ་ཁ་ཤས། ལག་པ་ལ་ཡིན་ན་དེ་ནས་སྤང་ཁྱུང་སྒྲ་གཅན་རུ་ཐུང་ལ་སོགས་པ། འོ་དེ་འདྲས་རྒྱག་གི་ཡོད། དེ་འདྲས་བྱས་པའི་སྐབས་ལ་ཡང་དེ་ནས་དཔེ་ཕན་པོ་ཡོད་པ་ཅིག་ཁྲག་ཞག་དེ་མཐོན་པོ་ཆགས་པའི་སྐབས་ལ་ཡང་དེ་ནས་མགོ་ཡུ་འཁོར་བ་དང་མིག་རབ་རིབ་བྱེད་པ་དང་། དེ་ནས་ལུས་པོ་ལ་ཡང་ན་ཟུག་དེ་འདྲའི་ཤུགས་ཆེན་པོ་བྱས་བསྡད་པ། མགོ་བོ་ལ་ཡང་ཚ་ཟུག་ཆེན་པོ་བྱས་བསྡད་པ། དེ་ཡང་རྒྱུན་རིང་པོ་ཆགས་པ་ཡིན་ན་རྩ་ནང་ནས་ཁྲག་ཞག་དེ་ཆགས་ནས་རྩ་དེ་ཡང་གུ་དོག་པོ་ཆགས་པ། གུ་དོག་པོ་ཆགས་པ་ཡིན་དུས་ཞག་རྩི་ཡང་ནི་དེ་ནི་ས་ཞིང་ཉུང་ཉུང་བྱས་པ་དང་། ཁྲག་ཡང་བཏོན་རྒྱུ་མང་དུ་བྱས་པ། ཁྲག་ཡང་ཁྲག་ཤུགས་མཐོན་པོ་རེད་དེ་འགི་ན་ཁྲག་དེ་ཡང་དེ་ནི་དེ། འོ་ཡ། ནད་པ་ཁ་ཤས་ཀྱིས་ག་འདྲས་བཤད་རེད་ཟེར་ན། དེ་རིང་དེ་རིང་ང་དུས་དང་རྣམ་པ་ཀུན་ཏུ་ང་ཁྲག་འདི་གི་མར་སེ་འགྲོ་བྱེད་ཀྱི་འདུག་དེ་རིང་རྒན་ལགས་ཀྱི་མདུན་ལ་རྐང་བཙུགས་བྱས་ཡོང་བ་ཡིན། ཁྲག་མང་པོ་ཅིག་མར་བཏོན་རོགས་གྱིས་ཟེར་ལབ་ཀྱི་ཡོད་རེད། དེ་འདྲ་ཡིན་ན་དེ་ཡོང་གི་ཡོད་མ་རེད། མི་ཡོང་བའི་རྒྱུ་མཚན་ག་རེ་ཟེར་ན། ཁྲག་མང་པོ་ཅིག་མར་བཏོན་པ་ཡིན་ན། དེ་ནས་རྩ་བ་ཉིད་ནས་མ་འགྲིག་པ་ཅིག་ཁྲག་དེ་ག་འདྲས་བཏོན་གྱི་རེད་ཟེར་ན། མང་མཐར་ཉུང་དུ་དབྱུང་བ། ཐེངས་གྲངས་མང་པོ་བཏབ་པ་དང་། ཐེངས་གྲངས་རེ་རེ་གི་སྐབས་ལ་ཡང་ཁྲག་ཉུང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 ་དབྱུང་དགོས་པ་མི་ཚད། ནད་པ་ཁོ་རང་གི་འདོད་བློ་བསྟུན་ནས་ཁྲག་མང་པོ་དེ་འདྲ་བཏབ་པ་ཡིན་ན། རྩ་བ་ཉིད་ནས་མ་འགྲིག་པ་ཅིག་ཆགས་པ་རེད། འོ་དེ་འདྲ་ཡིན་དུས་དེ་ང་ཚོ་དེ་ཡང་དོ་སྣང་བྱེད་རྒྱུ་ཡང་གལ་ཆེན་པོ་ཅིག་ཆགས་ཤག་དེ་མ་ཚད་ཀྱི་དེང་གི་དུས་ལ་ཡང་དཔལ་འབྱོར་འཕེལ་རྒྱས་དང་འཚོ་བ་འཕེལ་རྒྱས་དེའི་དབང་གིས་མི་ཚང་མ་གིས་དེ་ནས་བཟའ་བཅའ་དེ་ལ་ཡང་དོ་དམ་མ་བྱས་པ། གང་བྱུང་བྱུང་མིག་གིས་གང་མཐོང་མཐོང་དང་། དེ་ནས་ཟ་ཁང་ནང་ག་འདྲས་ཅིག་བྱུང་ན་དེ་ལ་ཡང་འཚོ་བ་ལ་ཡང་རོལ་གི་ཡོད། དེ་ཡིན་ཙང་ན་ཚ་ཡང་འདྲ་མི་འདྲ་བ་མང་པོ་ཅིག་ཡོང་གི་ཡོད། དེ་འདྲ་ཡིན་དུས་དེ་ནས་མ་གོམས་པའི་ཟས་དེ་ཚོ་ལ་ཡིན་ན་ང་ཚོ་གི་རྒྱུད་ནས་གསུངས་པ་ནང་བཞིན་དུ། བསླབ་པ་ནང་བཞིན་དུ་ཉུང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 ་ཟ་བ་ལས། དང་པོ་ནས་ཧ་ཟ་དང་ཧོ་ཟ་ཧོ་འཐུང་བྱས་ནས་ཟོས་པ་ཡིན་ན་རྩ་བ་ཉིད་ནས་ཡོང་མ་རེད། དེ་ཡང་། འདྲིས་གོམས་སྒོ་ནས་ཆ་ཡིས་བསླབ་པར་བྱ་ཟེར། གོམས་འདྲིས་ཀྱི་སྒོ་ནས་ག་ལེ་ག་ལེ་བསླབ་པ་ནང་བཞིན་དུ་བྱེད་དགོས་པ་མི་ཚད། ལྟོ་འགྲངས་པོ་ཟོས་པ་དང་། དེ་ཡང་དེ་རིང་ཁ་སང་ཡང་མི་ཁ་ཤས་དེ་འདྲ་ཡོད་རེད་ད། ང་ཚོ་གི་ལྟོ་ཟོས་པའི་སྐབས་ལ་ཡང་། ལྟོ་བ་ཆ་གཅིག་ཟོས་ལ་ཆ་གཉིས་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་ཟེར་དེ་འདྲ་ཞིག་རེད། ལྟོ་བ་དེ་ཅི་རེད་ཟེར་ན་ང་ཚོ་གི་དེ་ནས་ཆ་གཅིག་དེ། འོ་ཡ་ཟོས། ཆ་གཉིས་དེ་སྐོམ། ཆ་ ཆ་བཞི་པ་དེ། དེ་ནས་སྟོང་ཆ་བཞག་དགོས་པ་ཅིག་དེ་འདྲ་ཡིན་ཙང་། ཁ་ཅིག་གིས་ཡང་ཧ་ཟ་དང་ཧོན་ཐུང་བྱས་ནས་ཕོ་བ་གང་ག་ཟས་ཀྱིས་ཡར་གང་བྱས། དེ་འདྲ་བྱས་ན་ཡང་ཕོ་ཚོད་ཀྱི་ན་ཚ་དེ་ན་ནས། དེ་ནས་བདེ་པོ་མེད་པ་ཆགས་འགྲོ་རེད། སྲོག་འཛིན་གྱི་རླུང་དེ་གས་ག་ལེ་ག་ལེ་མར་དེད་དགོས་རེད། ཕོ་བ་ནང་ལ་མར་དེད་དགོས་རེད། ཁ་ནང་ལ་ཟས་པའི་སྐབས་ལ་ཡང་དེའི་བད་ཀན་གྱི་དེ་ནས་རྨེན་བུ་དེ་ཚོ་ནས་ཆུ་མང་པོ་ཅིག་མར་ཟགས་བྱས། ཁ་ནང་ནས་ཟ་མ་དེ་ཚོ་དབའ་ལོག་ཞིབ་པོ་རྒྱག་དགོས་རེད། གང་བྱུང་བྱུང་ལམ་སང་མིག་ཟ་ཆོག་ཆོག་ག་སོགས་ཀྱི་བྱེད་ལས་མང་པོ་མ་དགོས་པ་ལམ་སང་དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་ཡོང་མ་རེད། དེ་ཡང་ཞུ་ཁག་པོ་ཆགས་པ་རེད། དེ་ནས་ཡིན་ཙང་དེ་ནས་ཡང་སོ་ཡག་པོ་མེད་པའི་ནད་པ་དེ་ཚོ་ནས་ཡང་ཏོག་ཙམ་ཕོ་བ་ལ་ན་ཚ་ཏོག་ཙམ་མང་བ་ཡོད་རེད། ཅི་ཡིན་ན་ཁོ་ཟ་མ་དེ་ཡང་སོ་གི་ཨ་ལོག་བྱས་ཏེ་མར་ཞིབ་འཇུག་བཙག་མ་ཐུབ་པ་དེའི་རྐྱེན་གྱིས་ཡིན་ན་ཕོ་བ་དེ་ལ་ཡང་ཏོག་ཙམ་ན་ཚ་ཏོག་ཙམ་ཤུགས་ཆེ་བ་ཡོད་པ་ཅིག་ཡང་ཆགས་ཡོད་རེད། དེ་ནས་ཡིན་ཙང་ང་ཚོ་གི་སྲོག་འཛིན་གྱི་རླུང་དེ་གིས་ཕོ་བ་ནང་ལ་མར་དེད་ནས་ཕོ་བ་ནང་ལ་བད་ཀན་ཉ་བཞི། མཁྲིས་པ་འཇུ་བཞི། རླུང་མེ་མཉམ་དེ་ཚོ་གིས་བྱེད་ལས་བྱེད་དེ། ལྷག་པར་ཅན་གྱི་རླུང་མེ་མཉམ་དེ་གིས་ཕོ་བ་དེ་ཡང་བར་སྐབས་བསྡད་མ་རེད། ཕོ་བ་དེ་ཡང་ན་ཚུར་བསྐུམ་པ་དང་ཕར་བཀྲམ་པ་ཚུར་བསྐུམ་པ་དེ་ན་ཡང་དེ་ནི་ཞིབ་འཇུག་ཚོ་མར་རྫོགས་ཡོད་རེད། དེ་འདྲ་ཡིན་དུས་བད་ཀན་ཉ་བཞི་དག་གིས་མྱག་པར་བྱེད། མཁྲིས་པ་འཇུ་བཞི་དག་གིས་འཇུ་བར་བྱེད། མེ་མཉམ་རླུང་གི་དྭངས་སྙིགས་ཕྱེད་པ་ཟེར་བའི་སྐབས་སུ་ལ་ང་ཚོ་ཡང་དེ་ནི་བད་ཀན་གྱི་དེ་ནི་ཉག་ཉག་པོ་དེ་བཟོས། མཁྲིས་པ་འཇུ་བྱེད་དེ་གི་ཡང་འོག་ལས་རྫ་མ་གི་འོག་ལས་མེ་བུས་པ་ནང་བཞིན། ཁ་ཟས་དེ་ཡང་རང་མདོག་བཙུགས་ཀྱི་བསྡད་མ་བཞག་པར་རང་མདོག་དེ་ཞུ་ནས་ཁོ་རང་གི་དེ་ནི་བྱེད་ལས་དེ་ལ་བརྟེན་ནས་འོ་ཡ་དེ་ནི་ཞུ་དགོས་པ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་གི་དེ་ནི་ཡང་རླུང་མཁྲིས་བད་ཀན་གསུམ་གྱི་མྱག་བཞུ་བཤང་གསུམ་ཟེར། འོ་དེ་རིགས་བྱ་བ་བྱས་ནས་དེ་ནི་ཁ་ཟས་དེ་ཡག་པོ་ཟོས་ནས། དེ་ནི་ང་ཚོ་གི་དེ་ནི་རླུང་མེ་མཉམ་དེ་གི་ཕོ་བ་དེ་བསྐྱུར་ནས་ཕོ་བ་ནང་གི་ཟ་མ་དེ་ཡག་པོ་ཞིབ་འཇུག་བཟོ་ཐོན། མྱག་བཞུ་བཤང་གསུམ་ཡག་པོ་ཐོན་པ་ཡིན་ན་དེ་ནི་རྒྱུ་མ་ནང་མར་གཏོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ང་ཚོ་དེ་ནི་དམངས་ཁྲོད་ཀྱི་རྒྱུད་ལ་ཡང་ཕོ་བ་དེ་ལ་ཡང་ཟ་སྟངས་དེ་མ་ཤེས་པ། འཚོ་བ་དེ་ལ་ཡང་རོལ་སྟངས་མ་ཤེས་པ། འཚོ་བ་ཡང་འདྲ་བ་མི་འདྲ་མང་པོ་ཅིག་མིག་གིས་མཐོང་བ་ཙམ་གྱིས་ཁ་ནང་ཟོས་བསྡད་པ་ཡིན་ན་དེ་ཚོ་ཡང་ཡག་པོ་མ་ཡིན་པ། དེ་རིང་ཁ་སང་ལ་ཡིན་ན་བཏུང་བྱ་ཡང་ཁག་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་ན་དེ་ནི་འཚོ་བ་ལ་རོལ་སྟངས་དེ་ཡག་པོ་མ་ཤེས་ནས་ནད་མང་པོ་ཅིག་ཡང་དེ་འདྲ་ཅིག་གི་ཡོང་གི་ཡོད་རེད། དེ་ཚོ་ཡིན་ན་དེ་ནི་དམངས་ཁྲོད་ཀྱི་རྒྱུད་ལ་ཡང་གཟབ་གཟབ་བྱེད་དགོས་པ་ཅིག་གང་མཐོང་མཐོང་དེ་ཡང་དེ་འདྲ་མ་ཡིན་པ། ལྟོ་བ་ཆ་གཅིག་ཟས་ལ་ཆ་གཉིས་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་ཟེར་ཏེ། དེ་ལ་ཡིན་ན། ཡིག་བརྒྱ་ཏོག་ཙམ་གནང་རོགས་ཞུ་རྒྱུ། ཡིག་བརྒྱ་ཏོག་ཙམ་གནང་རོགས་ཞུ་ཡ་ཡིན། འོ་དེ་འདྲ་ཡིན། དེ་ཚོ་མི་ཚེ་གང་འདོད་འདོད་ཀྱི་དེ་འདྲ་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནས་འཚོ་བ་ལ་རོལ་བའི་སྐབས་སུ་ཡང་དེ་ཚོ་ཡག་པོ་མ་ཤེས་པ། དམངས་ཁྲོད་ཀྱི་རྒྱུད་ལ་འཚོ་བ་དེ་བེད་སྤྱོད་བཏང་སྟངས་ནི་ཡིན་ན་ཡག་པོ་མེད་པ་ཡིན་ཙང་། དེའི་རྒྱུད་ལ་ཡང་ན་ཚ་དེ་ཡང་ན་མང་པོ་ཅིག་ཆགས་ཡོད། གོང་དུ་ཁྲག་ལྟ་མཁན་གྱི་སྨན་པ་དེ་ལག་ཤུབས་ཆེ་བ་དང་མཐོང་ཁོག་ཡག་པོ་ཡོད་པ་ཤེས་དགོས་པ་དང་། བུད་མེད་ལོ་50་ཡན་ལོན་པའི་ནད་པ་དང་ཁྲག་ཤེད་མཐོ་བའི་ནད་པ་ལ་མགོ་ཁྲག་གཏར་ན་ཕན་ཐོགས་ཡོད་ཚུལ། ཁྲག་གཏར་སྐབས་མང་གཏར་ཉུང་དབྱུང་བྱ་དགོས་པའི་སྐོར་གསུངས་ཡོད། འོ་ན་གཏར་ཁ་དང་ཟས་དཔྱད་བར་འབྲེལ་བ་ཅི་འདྲ་ཡོད་ཀྱི་རེད་ཟེར་ན། ང་ཚོ་གི་འདི་རིང་འགྲོ་བའི་སྐབས་ལ་ཡང་ས་ཆ་དེ་ཚོ་ལ་ཁག་ཁག་ལ་ཡང་འཚོ་བ་སྤྱོད་སྟངས་ཀྱི་རྐྱེན་པ་དེ་ཡང་མདོག་མི་འདྲ་བ་ཡོད་པ་དང་། ངོ་ཡི་གདོང་གཤིས་དེ་ཡང་མདོག་མི་འདྲ་བ་ཡོད་པ་དང་། ཁྲག་གཏར་བའི་སྐབས་ལ་ཡང་ཁྲག་གི་མདོག་དེ་རྩ་བ་ཉིད་ནས་མི་འདྲ་བ་ཅིག་འཚོ་བ་གི་རོལ་སྟངས་དེ་ལས་ཡག་པོ་མ་བྱུང་བ་ཡིན་ཙང་ཁྲག་གི་མདོག་དེ་ཡང་ཏོག་ཙམ་དེ་ནས་འཚོ་བ་གི་སྤྱོད་སྟངས་ཡག་པོ་མ་ཤེས་པ་དེ་ཚོའི་འཚོ་བ་དེ་ལ་དེའི་དབང་གིས་ཁྲག་དེ་ཚོའི་ཁ་དོག་དེ་ཡང་ཏོག་ཙམ་མི་འདྲ་བ་ཆགས་པ་དང་། ཁྲག་ནང་ལ་ཡང་དེ་ནས་ཞག་རྩི་དེ་འདྲའི་མང་པོ་ཐོན་བསྡད་པ་དང་། ཁྲག་ནང་ལ་ཡང་སྙིགས་སྙིགས་དེ་འདྲ་ཡོད་བསྡད་པ། འོ་དེ་འདྲ་ཆགས་ཡོད་རེད། འོ་དེ་འདྲ་ཡིན་ཙང་དེ་ནི་ང་ཚོ་གང་ཉེ་གང་ཆེ་ཡིན་ཟེར་བའི་སྐབས་སུ་ལ་ངས་ད་ལྟ་གོང་རིམ་ཞུས་པ་ནང་བཞིན་དུ་ལྷག་པར་ཅན་གྱི་ད་ལྟ་ཡང་ནུབ་ཕྱོགས་གསོ་རིག་གི་བྱིངས་མའི་ཆུ་གྲང་། ང་ཚོ་ཡིན་ན་རྩ་ནག་གི་ནད། དེའི་ནང་ལ་ཁྲག་སྙིགས་མང་པོ་ཅིག་ཡོད་པ། ཁྲག་སྙིགས་མང་པོ་ཡོད་པ་ཡིན་ཙང་། ཁྲག་གི་བྱེད་ལས་དེ་ཡག་པོ་མ་བྱུང་བ། ཁྲག་གི་འཁོར་རྒྱུག་དེ་ཡང་ཡག་པོ་མ་བྱུང་བ། དེ་འདྲ་གི་རྐྱེན་དེ། འོ་ཡ། དེར་ཁྲག་དེ་ཡང་དེ་ནས་སྙིགས་སྙིགས་དེ་ཚོ་གི་ཁྲག་དེ་འགགས་ནས། ད་ལྟ་གཏར་ཁ་བྱེད་པའི་སྐབས་ལ་ཡང་ཁྲག་ནང་ནས་ཁྲག་རྡོག་རྡོག་དེ་འདྲས། ཁྲག་རྡོག་རྡོག་དེ་འདྲས་མར་ཐོན་བསྡད་པ། འོ་དེ་འདྲས་འདུག་དེ་འདྲས་བྱེད་པའི་སྐབས་ལ་ང་ཚོ་གི་དེ་ནས་གཏར་ཁ་འདི་དེ་ནས་དཔེ་མཆོག་ཏུ་གྱུར་པ། བོད་ཀྱི་གསོ་བ་རིག་པ་དང་ཨའི་ད་འདི་འདྲའི་ཡག་པོ་ཞིག་འདུག་ང་ཚོ་འདི་སུ་གང་ལ་མེད་པ་ང་རང་ཚོ་ལ་དེ་ནས་འདི་འདྲ་བོ་ཅིག་ད་དཔེ། འཛམ་གླིང་གི་གསོ་རིག་གི་གར་སྟེགས་ཐོག་ལ་ཡང་ང་ཚོ་འདི་ཏོག་ཙམ་ཅིག་ཡང་བྱས་རྗེས་ཕྲན་བུ་ཅིག་བཞག་ཐུབ་ས་རེད་བསམ་བསམ། ང་ཚོ་གི་དེ་ནས་ང་ཚོ་དེ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཡང་འདིའི་འོག་ལ་ང་ཚོ་གི་ཞབས་འདེགས་ནས་མ་སོང་ན་འདི་ཡག་པོ་ཞུ་ཐུབ་ས་རེད་བསམ་བསམ་གྱི། འོ་དེ་འདྲ་ཅིག་འདུག་དེ་འདྲ་ཡིན་དུས་ང་ཚོ་འདི་ལ་ཡང་དེ་ནས་དོ་སྣང་ཤུགས་ཆེན་བྱེད་རྒྱུ། ཁྲག་རྩ་འགག་པ་དེ་ཡིན་ན། སྟོད་ལ་འགག་ནི་འདྲ་སྨད་ལ་འགག་ནི་འདྲ། དེ་ནས་སྲོག་མྱུར་དུ་འཕྲོག་པའི་ད་རྐྱེན་ཆེན་པོ་ཡིན་པ་ཅིག་འོ་དེ་འདྲ་ཅིག་ཆགས་ཤག་དེ་འདྲ་ཡིན་དུས་ང་ཚོ་སྟབས་ཀ་འདི་ནས་མཆོག་ཏུ་གྱུར་པ་ཡིན་པ། འོ་ཡ་དེ་འདྲ་ཡིན་དུས་དེ་ཡིན་ཡང་མི་གཅིག་ལ་སྟབས་ཀ་དང་མེ་བཙའ་གཉིས་དགོས་པའི་མི་གཅིག་རེད་བཞག་ན། སྔོན་ལ་སྟབས་ཀ་དེ་འགྲོ་བ་དང་མེ་བཙའ་དེ་གཞུག་ལ་མར་བཞག་དགོས་པ་ཅིག་འོ་དེ་འདྲ་ཅིག་རེད། སྟབས་ཀ་དེ་སྔོན་ལ་འགྲོ་དགོས་པ་ང་ཚོ་འགྲོ་སྟངས་འདྲ། དེ་ཡང་ད་ལྟ་ངས་ཁྲག་བརྟག་དཔྱད་བྱེད་པའི་སྐབས་ལ་ཡང་གློ་གཅོང་གི་ན་ཚ། གློ་གཅོང་གི་ན་ཚ་དེ་འདྲ་ཡོད་པ་ཡིན་ན། གཙག་བུ་ཆེན་པོ་དེ་འདྲ་དང་གཙག་དེ་འདྲ་མང་པོ་བཙུགས་པ་ཡིན་ན། ག་རེ་བྱས་པ་རེད་ཟེར་ན། གློ་གཅོང་གི་ན་ཚ་དེ་དེ་ནས་ཡོད་ན། རྨ་ཁ་དེ་ཡང་ཕར་རུབ་ཁག་པོ་ཡིན་པ། རྨ་དེ་ཡང་དྲག་ཤེད་ཁག་པོ་ཡིན་པ། དེ་འདྲ་ཡིན་ཙང་དེ་ལ་ཡང་གཙག་བུ་ཆུང་ཆུང་བཙུགས་ནས་རྨ་དེ་ལ་ཡང་དོ་སྣང་ཡག་པོ་བྱེད་དགོས་པ། དེང་གི་དུས་ལ་ཡང་ན་ང་ཚོ་གི་ནུབ་ཕྱོགས་གསོ་རིག་གི་ལུགས་ཡིན་ན་ང་ཚོ་ཐང་ཉོ་པིན། ང་ཚོ་ཡིན་ན་དེ་ལ་ཡང་བོད་ཀྱི་ཡིན་ན་གཅིན་པ་མངར་འགྱུར་གྱི་ན་ཚ་དེ་ལས་དེ་ནས་གཅིན་སྙི་ཟེར། གཅིན་སྙི་ཡིན་མིན་གཅིན་པའི་དེ་ནས་གྲངས་ལ་བརྟག་ཟ་ཁུ་ཡིན་མིན་གཅིན་པའི་མདོག་ལ་བརྟག་ཟེར། གཅིན་སྙི་ཟ་ཁུ་ཟེར། ཟ་ཁུ་ཟེར་བའི་སྐབས་སུ་ལ་གཅིན་པའི་མདོག་ལ་བརྟག་པའི་སྐབས་སུ་ཡང་དེ་ནས་ཡང་དེ་ནས་སྙིགས་སྙིགས་མང་པོ་ཡོད་པ། གཅིན་པ་དེའི་གཏོང་ཤུགས་ལ་ཡང་སྦྲང་བུ་རྣམས་ཀྱིས་གཅིན་པ་དེའི་ཁ་ལ་མང་པོ་བབས་ནས་མངར་མོ་དེ་ལེན་བསྡད་པ། དེ་འདྲ་ཡིན་ཙང་དེ་ཚོ་ཡིན་ན་དེ་ནས་གཅིན་པ་མངར་འགྱུར་གྱི་ན་ཚ་དེ་ཡང་ཤུགས་ཆེན་པོ་ཡོད་པ་འོ་དེ་འདྲ་ཅིག་རེད་ཤག་དེ་ཡང་མཐོ་ཚད་ཆེན་པོ་ཡིན་ན་དེའི་གཏར་ཁ་བྱས་པ་ཡིན་ན། རྨ་ཁ་དེ་ཡང་ཕར་ཟུམ་ཁག་པོ་ཡིན་པ། རྨ་ཁ་དེ་ཡང་ཟུམ་ཁག་པོ་ཡིན་པ། འོ་ཡ་དེ་འདྲ་ཡིན་ཙང་ང་ཚོ་གི་དེ་ལ་ཡང་གཙག་བུ་ཆུང་ཆུང་དེ་འདྲ་བརྒྱབ་ནས། གཏར་ཁ་དེ་བྱེད་པའི་གནས་དེ་ག་རེ་བལྟ་དགོས་ཟེར་ན། རུ་ཐུང་ལ་བལྟ་ན་ཡང་ཡག་ཤོས་རེད་ཤག་རུ་ཐུང་ཟེར། རུ་ཐུང་དེ་ག་རེ་བལྟ་དགོས་ཟེར་ན། རུ་ཐུང་གཞུ་མཆོག་སྣ་ནས་སོར་བཞི་འབྱིན་ཟེར། འདི་ལ་ཡང་གཞུ་མཆོག་ཟེར། གཞུ་མཆོག་སྣ་ནས་སོར་བཞི་འབྱིན་ཟེར་བའི་སྐབས་སུ་སོར་ཟེར་བའི་སྐབས་སུ་ལ་སོར་མོ་གཅིག་སོར་མོ་གཉིས་སོར་མོ་གསུམ་སོར་མོ་བཞི། ཡར་འཇུས་ཤོག་ཟེར། སོར་མོ་བཞི། སོར་མོ་བཞི་ལས་དེ་འདྲའི་བྱས་པའི་སྐབས་ལ་ཡང་ཚུམ་ཟེར། དེ་ལ་ཚུམ་ཟེར། ཚུམ་དོ། ཡང་ན་ཆག་གང་ཟེར་ན་ཡང་ཆོག་གི་རེད། ཆག་གང་། ཕུམ་ཟེར་བའི་སྐབས་སུ་ལ་སོར་མོ་རེ་རེ་གི་ཆ་གཉིས་རེ་བྱས་པའི་སྐབས་ལ་དེ་ལ་ཡང་ཕུམ་ཟེར། ཕུམ་ག་ཚོད་ཡོད་རེད་ཟེར་ན་འདི་ལ་ཕུམ་བརྒྱད་ཡོད་རེད། ཚུན་ག་རེ་ཡོད། ཚུན་ག་ཚོད་ཡོད་རེད་ཟེར་ན། ཚུན་ག་ཚོད་ཡོད་རེད་ཟེར་ན། ཚུན་གཉིས། འོ་ཡ། སོར་བཞི་ཟེར་བའི་སྐབས་སུ་སོར་མོ་བཞི། དེ་ཡོད་པ་དེ་ལ་ཡང་རུ་ཐུང་ཡིན་དུས། དེ་ནས་ཁྲག་བཏོན་པ་ཡིན་ན། ང་ཚོ་གི་གཅིན་པ་མངར་འགྱུར་གྱི་ན་ཚ་དེ་ལ་ཡང་ཕན་པོ་ཡོད་པ་ཅིག་རེད་དེ། དོ་སྣང་བྱེད་དགོས་ཡ་དེ་རྨ་ཁ་དེ་ལ་ཡང་ཐག་གཅོད་བྱེད་ཁག་པོ་ཡིན་པ། ཁོ་ཡང་མངར་ཆ་དེ་མཐོ་ཚད་མཐོན་པོ་ཡིན་པ་ཡིན་ན། རྨ་ཁ་དེ་ཡང་ན་ཟུམ་ཁག་པོ་ཡིན་པ། འདི་ལ་གཏར་དགོས་པའི་རྒྱུ་མཚན་ཅི་ཡིན་ཟེར་ན། སྤྱིར་བཏང་གི་དེ་ནས་གཅིན་པ་མངར་འགྱུར་གྱི་ན་ཚ་ཡོད་པ་དེ་ཚོ་ཚང་མ་ལ་དེ་ནས་མང་ཆེ་བ་ལ། ཚང་མ་དེ་ཡིན་གྱི་མ་རེད་དེ། མང་ཆེ་བ་ལ་མཆིན་པ་ཡང་ཏོག་ཙམ་བདེ་པོ་མེད་པ། འོ་དེ་འདྲའི་ཤེས་ཡོད་པ་ཡིན་ཙང་། དེ་ནས་ང་ཚོ་གི་འདི་ལྷག་པ་ཅན་གྱི་ཕན་ཆེ་བ་ཡོད་རེད་དེ། ཡིན་ནའང་སྤང་ཁྱུང་དང་སྒྲ་གཅན་ཟེར། སྤང་ཁྱུང་ཟེར་བའི་སྐབས་སུ་ནི་རུ་ཐུང་དེ་ལ་མིང་སྤང་ཆེན་ཟེར་རེད། སྤང་ཆེན་གྱི་སྟེང་ནས་སོ་པ་ཡི་ཡར་འཇིགས་པ་དེ་ལ་སྤང་ཁྱུང་ཟེར། དེ་དང་དེ་རྣམ་པ་གཉིས་པོ་དེ་ལྟ་ཆོག་པ་དང་། སྤང་ཁྱུང་ནས་གོང་ནས་ཡང་སྒྲ་གཅན་ཡང་ལྟ་ཆོག་པ། ཕྲན་བུ་ཁྱུང་ཡང་ལྟ་ཆོག་པ། འོ་དེ་འདྲ་ཡིན་ན་སོ་པ་བཞི་བཞི་ཡར་འཇིགས་ནས་དེ་ལ་ཡང་དེ་ནས་རུ་ཐུང་དང་སྤང་ཁྱུང་དང་སྒྲ་གཅན་དང་ཕྲན་བུ་ཁྱུང་ཟེར་འོ་དེ་འདྲ་ཅིག་ཡོད་རེད། དེ་ལ་ཡང་ལྟ་ཆོག་པ་ཅིག་རེད། འོ་དེ་འདྲ་ཡིན་དུས་ང་ཚོ་གི་རྨ་ཁ་དེ་ལ་དོ་སྣང་ཡག་པོ་མ་བྱས་པ་ཡིན་ན་རྨ་ཁ་ཡང་ཟུམ་ཁག་པོ་ཡིན་པ། ལྷག་པར་ཅན་གྱི་སྐྲ་རྩེ་ཁ་ཤས་བཏབ་པ་ཡིན་ན། དེ་ནི་རྨ་ཁ་དེ་ཟུམ་མ་ཐུབ་ན། དེ་ནི་དེ་རིང་ཁ་སང་ང་ཚོ་ཡང་གདོང་ཡག་པོ་ཅིག་མི་ཚང་མ་ལ་དགོས་ཀྱི་ཡོད་རེད། ལོ་ན་རྒན་པ་དེ་ཚོ་ཡིན་ན་ཞེ་དྲག་དགོས་མ་རེད་མི་ཚེ། ལོ་ན་ཆུང་བ་གང་ག་ཚང་མ་ལ་དཔེ་གདོང་དེ་ལ་ཡང་དེ་ནི་དཔེ་གལ་ཆེན་པོ་ཡིན་པ། དེ་ལ་ཡང་དེ་ནས་བྱུག་ཡ་དེ་ཚོ་ཡང་གོང་ཆེན་པོ་དེ་འདྲ་བྱུགས་ནས་ཡང་དེ་ལ་ཡང་དཔེ་དེ་ནས་དོ་སྣང་བྱེད་དགོས་པ་ཡིན་ཙང་། འདི་ལས་རྨ་ཁ་མ་སོན་པ་ཡི་བསྡད་པ་ཡིན་ན་དེ་ནི་ཡག་པོ་ཡོད་མ་རེད། དེ་ལ་ཡང་དེ་ནི་མཁས་པ་ཁག་ཅིག་གིས་དེ་འདྲ་གསུང་སྲོལ་ཡོད་རེད། འདི་ཅི་རེད་ཟེར་ན་ང་ཚོ་གི་ཤེས་རབ་ཀྱི་མིག་ཡོད་པ་ཡིན་ཙང་འདི་ལ་ཡང་། ལོ་ན་ཆུང་ཆུང་རིག་གནས་ལ་སྦྱང་བརྩོན་ཡག་པོ་བྱེད་དགོས་པ་དེ་ཚོ་གི་འདི་ལ་ཡང་ཞེ་པོ་མ་བལྟ་ན་ཡོད་ཟེར། རིག་པ་ལ་ཏོག་ཙམ་གནོད་ཀྱི་ཡོད་རེད་ཟེར་ཡང་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་འདི་ལ་ཡང་སྐྲ་རྩེ་ཁ་ཤས་དེ་དེ་ནི་ཡེ་ཤེས་པ་རྣམས་ཀྱི་ཤེས་རབ་ཀྱི་མིག་ཡོད་པའི་དེ་ནི་གནས་འདྲ་པོ་ཡིན་དུས་ང་ཚོ་ཡེ་ཤེས་པ་ཡང་རེད་ཡོད་མ་རེད། དེ་ཡིན་ན་ཡང་རྟེན་འབྲེལ་གྱི་དབང་གིས་དེའི་སྟེང་ནས་མ་བལྟ་ན་ཡག་པ་ཡོད་རེད་ཟེར་བ་དེ་འདྲ་གསུངས་ཡོད་རེད། གོང་དུ་ཟས་སྤྱོད་སྨན་ལོག་ལུག་པ་ན་ཁྲག་ལ་ཞག་ཚི་ཆགས་པ་སོགས་སྐྱོན་ཕོག་པ་དང་གཏར་སྲེག་གཉིས་ལས་སྤྱིར་ཐོག་མར་མེ་བཙའ་དང་རྗེས་ལ་གཏར་ཁ་བྱེད་སྲོལ་ཡོད་པའི་སྐོར་གསུངས་ཡོད། འོ་ན་གཏར་ཁ་བྱེད་པའི་དུས་ཚོད་ལ་བཤད་པ་ཅི་འདྲ་ཡོད་ཀྱི་རེད་ཟེར་ན། དེ་ནས་གཏར་ཁ་བྱེད་པའི་སྐབས་ལ་ཡང་དེ་ནས་ཡིན་གཅིག་མིན་གཉིས་ང་ཚོ་རྩི་དང་སྨན་གཉིས་ཡ་མ་བྲལ་བ་ཅིག་ཁོ་གཉིས་ཞལ་གཅིག་ལ་གཤོག་པ་གཉིས་ཡོད་པ་ནང་བཞིན་དུ་རྩི་སྨན་གཉིས་དེ་ཡ་མ་བྲལ་བ་ཅིག་འོ་དགོས་ཀྱི་ཡོད། དེ་འདྲ་ཡིན་དུས་དེ་ནས་ང་ཚོ་གཟའ་སྐར་འཕྲོད་སྦྱོར་ལེགས་པོ་ཅིག་དགོས་པ་ཡིན་པ་དེ་དེ་ནས་གལ་ཆེན་པོ་རེད་ཤག་གཟའ་སྐར་འཕྲོད་སྦྱོར་དེ་ལེགས་པར་ཅིག་དགོས་པ་ཡིན་ན། ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། ཟླ་ལྷག་ཕུར་བུ་པ་སངས་བཟང་ཟེར། གཏར་ཁ་བྱེད་པའི་སྐབས་སུ་ཟླ་བ་ལྷག་པ་ཕུར་བུ་པ་སངས་དེ་ཚེས་བཟང་པོ་ཡིན་གསུངས་རེད། བཟང་པོ་ཟེར་བའི་སྐབས་སུ་གཟའ་དེ་འདྲས་ཅིག་ལ་ཡང་རྩ་བུ་བརྗོད་དུ་གཟའ་གི་ཡང་པོ་རེད། འོ་དེ་འདྲས་ཅིག་བྱས་པ་རེད། རེད་དེ་ཡིན་ན་ཡང་དེའི་གཞུང་གི་གཞུག་ཏུ་བ་ལ་ཡང་དེ་འདྲའི་བསྟན་གནང་ཡོད་རེད་གོ། གཟའ་སྐར་སོ་སོ་བཟང་ན་ཡང་། འཕྲོད་ངན་དེ་ཡི་འབྲས་བུ་འགྱུར། གཟའ་སྐར་དེ་རིགས་ལྡོག་པའི་ཚེ། འཕྲོད་བཟང་བྱུང་ན་དེ་འབྲས་འགྲུབ་ཟེར། གཟའ་སྐར་དེ་རིགས་གོ་ལྡོག་པ་ཡིན་ན། འོ་ཡ་དེ་ནི་ཡག་པོ་ཡོད་མ་རེད། ང་ཚོ་ཡང་ན་ཇ་སྲུས་མ་གཅིག་དང་ཆང་གཅིག་གཉིས་སྤྲད་སྤྲད་བྱས་ན་ཡང་ཞིམ་པོ་རྩ་བ་ཉིད་ནས་ཡོད་མ་རེད། ཇ་ཁོ་རང་བཏུང་ན་ཡག་པོ་ཡོད་རེད། ཆང་ཁོ་རང་བཏུང་ན་ཡག་པོ་ཡོད་རེད། ཁོ་གཉིས་སྤྲད་བྱས་དེ་གཉིས་ཡག་པོ་འདུག་ཟེར་དེ་གཉིས་མཉམ་དུ་སྤྲད་སྤྲད་བྱས་བཏུང་བ་ཡིན་ན་ཡག་པོ་ཡོད་མ་རེད། དེ་ག་ནང་བཞིན་གྱི་ད་མེ་ཆུ་དེ་གཉིས་དེ་མཉམ་དུ་སོང་བ་ཡིན་ན། ཡ་མེ་ཅི་རེད་ཟེར་ན་སྨིན་དྲུག་འཇའ་དང་ཆུ་དེ་ས་ག་འཕྲོད་དུས་སྐྲ་གཉེར་མེ་ལྟ་བུ་དང་། འོ་ཡ་ཟླ་བ་ལྷག་པ་ཆུ་ཡི་ཁམས་ཡིན་པའི་སྐབས་སུ་ལས་མེ་ཆུ་འཕྲོད་པ་འཆི་བའི་སྦྱོར་བ་འཆི་བའི་སྦྱོར་བའི་སྲོག་འཕྲོག་བྱེད་ཕ་རོལ་གསོད་དང་མཐུ་གཏད་དང་། དུག་སྦྱོར་ལ་སོགས་རིག་པ་སྒྲུབ་ཟེར། དེ་འདྲ་ཡིན་དུས་ང་ཚོ་གི་གཏར་ཁ་བྱེད་རྒྱུ་ཡང་དུས་ཚོད་དེ་ལྟ་བུ་ཡང་གཏུག་རྒྱུ་མེད་པ་ཅིག་འོ་དེ་འདྲ་ཆགས་ཡོད། དེ་འདྲ་ཡིན་དུས་ཁོ་རང་དེ་ཉིད་ཅི་རེད་ཟེར་ན་དེ་ནི་འཆི་བའི་བྱ་བ་བྱེད་དགོས་པ་ཅིག་ཕ་རོལ་གསོད་པ་དང་། ཕ་རོལ་ལ་མཐུ་གཏད་པ་དང་། ཕ་རོལ་ལ་དུག་བླུད་པ། དེ་འདྲའི་གི་བྱ་བ་བྱེད་པ་ཡིན་པ་མི་ཚད། དེ་ནི་གསོ་བ་རིག་པའི་གི་བྱ་བ་བྱེད་པ་མ་ཡིན་པ་ཅིག་འོ་དེ་འདྲ་ཡིན་ཙང་ང་ཚོ་འདི་ལ་ཡང་དེ་ནི་དོ་སྣང་བྱེད་རྒྱུ་དེ་ཡང་གལ་ཆེན་པོ་ཅིག་རེད་ཤག་དེ་མ་ཡིན་པའི་ཐུན་མོང་མ་ཡིན་པའི་དེ་ནང་ནས་ང་ཚོ་གི་བླ་ནད་ཟེར། བླ་ཟེར་གྱི་ཡོད་རེད། བླ་ཡོད་པའི་སྐབས་སུ་ཡང་བླ་ཚེ་སྲོག་གསུམ་ཟེར། ད་དེ་འདྲ་ཡིན་དུས་ང་ཚོ་བླ་དེ་ག་འདྲ་རེད་ཟེར་ན། དེ་ནས་ཁམས་བྱང་ཆུབ་སེམས་ཀྱི་ཐིག་ལེ་དེར་ཡང་བླ་ཞེས་བཏགས་པ་ཡིན་དུས་དེ་ཡང་དེ་ནས་ལུས་ཀྱི་སྟོད་སྨད་བར་དུ་ཡང་དེ་འདྲའི་གི་འགྲོ་བ་དེ་བ། དེ་འགྲོ་བ་དེ་ག་འདྲའི་གི་འགྲོ་གི་ཡོད་རེད་ཟེར་ན། ང་ཚོ་གཅིག་ནི་བླ་དེ་འདྲ་དེ་འཁྱམས་པ་ཡིན། གཅིག་ནི་དབུགས་དང་འགྲོགས་ཏེ་རྒྱུ་བ་ཡིན། གཅིག་ནི་མགོ་ལུས་ཐམས་ཅད་ཁྱབ་པ་ཡིན་ཟེར། མགོ་ལུས་ཡོངས་སུ་རྫོགས་པ་ལ་ཁྱབ་བསྡད་པ་དེ་ལ་དེ་ནི་བླ་ཞེས་བྱ་བ་ཟེར། གཅིག་ནི་དབུགས་དང་འགྲོགས་ཏེ་རྒྱུ་བ་ཟེར། དབུགས་ག་ཚད་འགྲོ་གི་ཡོད་ཟེར་ན་དབུགས་ང་ཚོ་ཚོགས་པ་16་དུ་མ་དེ་ནི་མར་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ལ་ཡང་འོ་དེ་འདྲ་ཡིན་དུས་འདི་ལ་ཡང་དེ་ནི་ང་ཚོ་གི་བླ་ཟེར་ཐ་སྙད་བཏགས་པ་ཡིན་དུས་འདི་ལ་ཡང་དེ་ནི། ཆེ་ཚད་མ་བྱས་པ། འདི་ལ་ཡང་དོ་དགའ་པོ་ཡིན་པ། འདི་ལ་ཡང་དོ་སྣང་བྱེད་དགོས་པ་ཅིག་འོ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་བླ་འདི་ལ་དེ་རིང་ག་པར་འདུག་ཟེར། ཚིགས་ཀྱི་རྐང་པའི་མཐིལ་ལ་རེད་ཟེར། དེ་ལ་ཡང་དེ་ནི་དེ་གཏུག་རྒྱུ་མེད་པ་ཅིག 15 16་མཚམས་སུ་སྤྱི་བོ་ཨམ་ཟེར་ནས་ང་ཚོ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་ཡང་སྤྱི་བོ་ཅིག་ཡིན་ན། དེ་ཚོ་ལ་ཡང་ན་དེ་ནི་རྩ་བ་བཙུགས་རྒྱུ་མེད་པ་དང་། འོ་ཡ། དེ་ནི་བརྟག་དཔྱད་བྱེད་རྒྱུ་མེད་པ། འོ་དེ་འདྲ་ཡིན་དུས་དེ་དང་། དེ་མ་ཚད་པའི་དེ་ནི་ང་ཚོ་གི་འབུ་སྤྲི་ཟེར་གྱི་ཡོད་རེད། འབུ་སྤྲི་ཟེར། འབུ་སྤྲི་ཟེར་བའི་སྐབས་ལ་ཡང་ཀླུ་སྲིན་ལག་མིག་ཉེ་དགུ་ལྔ་མཚོ་བྲག་ཆུང་དང་དེ་ཉིད་ཕྱི་ཟེར་བའི་སྐབས་སུ་ནི་འབུ་སྤྲི་ཟེར་གདུག་པ་ཅན་གྱི་གཟའ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་ལ་ཡང་དེ་ནི་དེ་གི་གནོད་པ་བྱེད་ཡ་ཅིག་ང་ཚོ་བཀའ་དེའི་ནང་ལ་ཡོད་རེད། དེ་འདྲ་ཡིན་དུས། སྐབས་འགའ་ལ་ཡང་དེ་འདྲའི་ཁོ་རང་ཚོ་གི་དེ་ནི་བྱ་བ་ག་རེ་བྱས་པ་ཡིན་ན་དེ་ལ་ཡང་གནོད་སྐྱེལ་ཐུབ་པ་ཅིག་དེ་འདྲ་ཡིན་ཙང་ང་ཚོ་འདི་འབུ་སྤྲི་ཟེར་བའི་སྐབས་ལ་ཡང་དེ་གནོད་པ་བྱེད་པ་དེ་ག་རེ་བྱེད་དགོས་རེད་ཟེར་ན་ཀླུ་ཟེར་བའི་སྐབས་སུ་ལ་ཚེས་བརྒྱད་དང་ལག་མིག་ཟེར་བའི་སྐབས་སུ་22་དང་། 29་ དེ་ཚོ་སྔ་དྲོ་ལས་རགས་པའི་དབང་དུ་བྱས་ན་སྔ་དྲོར་རྒྱུ་བ་དང་། འཚོ་ཟེར་བའི་སྐབས་སུ་ལས་ཚེས་4་དང་། དྲག་པོ་ཟེར་བའི་སྐབས་ཚེས་11་དང་། སྤྱོད་ཟེར་བའི་སྐབས་སུ་ལས་དེ་ནས་18། དེ་ཉིད་ཟེར་བའི་སྐབས་སུ་25། འཚོ་དྲག་ཆུང་དང་དེ་ཉིད་ཕྱི་ཟེར་བའི་སྐབས་སུ་དེ་ཡིན་ན་དེ་ནས་ཕྱི་དྲོ་ལས་རྒྱུ་བ། ཕྱི་དྲོ་ལས་རྒྱུ་བ། དེ་ག་རེ་ཟེར་ན་དེ་རགས་པ་རེད། ཞིབ་པ་བྱས་ན། དེའི་ཅི་རེད་ཟེར་ན་གཟའ་བོ་ཆུ་ཚོད་མ་འོངས་པ་ཚེས་ཀྱི་ལོངས་སྤྱོད་ངེས་པ་ཡིན། སྐར་བོ་ཆུ་ཚོད་འདས་པ་ཡིན། སྐར་མ་རང་གི་འཕོ་མཚམས་ཡིན། ཚེས་ཀྱི་ལོངས་སྤྱོད་དེ་ལ་བལྟ་དགོས་པ་ཅིག་ཡིན་ན་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་དེ་ཚོ་ཡིན་ན་དེ་ནི་ང་ཚོ་འདི་དེ་ནི་གལ་ཆེན་པོ་ཡིན་པ་དེ། དེ་རིང་ཡིན་གཅིག་མིན་གཉིས་ཀར་ལྟ་ག་མ་བྱེད་ཐབས་མེད་པ་ཅིག་དེ་རིང་བུ་ཁྲིད་ལ་སོགས་པ་དེ་རིགས་ཀྱི་ཐུག་བསྡད་འགི་ན། དེ་ལ་དེ་ནི་སྐུད་པ་དམར་པོ་གཅིག་གིས་ཕྱག་རྡོར་གྱི་སྐུ་ལ་ཡར་བཏགས་ནས། སྐུད་པ་དམར་པོ་དེ་དེ་ནི་ཁབ་ཀྱིས་བརྒྱུས། དེ་རིལ་མ་གཅིག་ལ་བཙུགས། རིལ་མ་དེ་ཡང་ཕོར་པ་དམར་པོ་གཅིག་ནས་མར་བཅུག་ཕོར་པ་དམར་པོ་དེ་ནང་ཆུ་བྱས་ཏེ་བླུགས། དེ་ཡང་སྣ་ཐུག་བྱེད་ས་གཅིག་གིས་མར་བཀབ་ནས། དེ་ནི་རྐྱེན་ཟློག་གི་མར་དྲངས་ནས་ཨོཾ་བུ་ཏྲ་ནག་པོ་སོད་ཟེར་བསྐྱལ་བ་ཡིན་ན། དེ་ལས་སླ་པོ་ཡིན་པ་ཁོ་བུ་ཏྲ་དེ་ཡང་ནུས་པ་མེད་པ་བཟོས་པ། བུ་ཏྲ་དེ་ལ་ཡང་དེ་ནི་ཁོ་དམའ་ཕབ་བྱས་ནས་ཁོ་ཤུགས་མེད་པ་བྱས་ནས་གནས་སྐབས་བཀག་ཉར་བྱས་པ། འོ་དེ་འདྲ་བྱས་ནས་ཁོ་ལ་ཡང་དེ་ནི་དེ་དམར་མར་བཏང་སྟེ་ཁོ་ལ་དེ་ནི་ནུས་པ་ཤུགས་ཆེན་མེད་པ་བཟོས་པ་ཅིག་འོ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ང་ཚོ་གི་དེ་ཡིན་ན་ལྟ་དགོས་པ་དེ་ཡང་གལ་ཆེན་པོ་རེད་ཤག་དེ་ནས་དེ་མ་ཚད་ཀྱི་ཡང་ན་བདུད་རྩི་ཐུན་མཚམས་དང་། དེ་ཚོ་ཐམས་ཅད་ལས་དེ་ནས་ང་ཚོ་ལྟ་དགོས་པ། བདུད་རྩི་ཐུན་མཚམས་ཟེར་བའི་སྐབས་ལ་ཡང་། འོ་ཡ། ཉི་སང་ལྷ་ཟླ་སྤེན་ཕུར་མིག་ཉི་ཕུར་ཟླ་སང་མིག་པའི་ལྷ་ཟེར། ཉི་སང་ལྷ་ཟླ་སྤེན་ཕུར་མིག་ཟེར། ཉི་མོ་དང་། ཉི་ཕུར་ཟླ་སང་མིག་པའི་ལྷ་ཟེར། དེ་ནས་ཉི་སང་ལྷ་ཟླ་སྤེན་ཕུར་མིག་ཟེར། ཉི་ཕུར་ཟླ་སང་མིག་སྤེན་ལྷ་ཟེར། ད་ང་ཚོ་འདི་སྐོར་སྐོར་ཅིག་བསྟན་ན་གལ་ཆེན་པོ་རེད་ཟེར། བདུད་རྩི་ཐུན་ཞིང་འཆའ་བའི་ཚེ། ལས་རྣམས་ཕུན་སུམ་ཚོགས་པར་བྱེད། འོ་ཡ། ཟེར་རྒྱུ་ཟེར་ན་སྨན་འཇུ་མཁན་སྨན་གཞི་བདུད་རྩི་རེད་ཉིད་དུ་འགྱུར་རོ་ཟེར། སྨན་གྱི་བྱ་བ་བྱས་པ་ཡིན་ན་སྨན་དེ་བདུད་རྩིར་འགྱུར་བ་དང་། ཟས་ཡག་པོ་ཟོས་པ་ཡིན་ན་ཟས་དེ་ཡང་སྨན་དུ་འགྱུར་འགྲོ་བ། འོ་དེ་འདྲ་ཅིག་སྐབས་ལ་ཡང་དེ་ནི་ང་ཚོ་གི་བདུད་རྩི་ཐུན་མཚམས་དེ་ཡང་ལྟ་དགོས་པ་དེ་ཡང་གལ་ཆེན་པོ་རེད་ཤག་ང་ཚོ་བོད་ཀྱི་ཡང་ན་ད་ལྟ་ཡིན་ན། དེ་ནི་རྩིས་ཀྱི་རིག་པ་དེ་ལ་ཡང་དེ་ནི་ལྟ་ནི་ལྟ་གི་ཡོད་རེད་དེ། ཡིན་ན་ཡང་དེ་ནི་ཁུངས་ཐུབ་པ་ཅིག་ཡང་ལྟ་མ་ཤེས་པ་ཅིག་དམངས་ཁྲོད་ཀྱི་རྒྱུད་ལ་ཡང་ད་ལྟ་ག་འདྲས་བསྡད་ཡོད་རེད་ཟེར་ན། དམངས་ཁྲོད་ཀྱི་བོད་ཀྱི་ཟླ་བ་དང་པོ་ལས། བོད་རང་གི་ཟླ་བ་དང་པོ་ལས་ལོ་གསར་བྱས་བྱས། ང་དེ་རིང་སྤུ་གུ་ལོ་གཅིག་འཁོར་བ་རེད་ཟེར། དེ་འདྲའི་བཤད་མཁན་དེ་ས་ཆ་མང་པོ་ཅིག་ལ་བསྡད་འདུག་ཟེར། ངས་དེ་བལྟས་ན་དེ་ནི་ཡག་པོ་ཅིག་རེད་མི་འདུག་བསམ་གྱི་ཡོད། དེ་གས་ཁྱོད་རང་རྩིས་ཡག་པོ་ཅིག་སྦྱང་དགོས་ན་ཁྱོད་རང་དང་པོ་ཉིད་ནས་ལོ་དེ་ཡག་པོ་ཅིག་ཤེས་དགོས་པ་ཅིག་ཁྱོད་རང་གི་ལོ་རྩ་བ་ཉིད་ནས་མ་ཤེས་ན་རྩིས་ཡག་པོ་ཅིག་སྦྱང་དགོས་ན་ཐབས་རྩ་བ་ཉིད་ནས་ཡོད་མ་རེད། ས་ཆ་ཁ་ཤས་ལ་ཡིན་ན་དེ་རིང་ཁ་སང་ང་ཚོ་བོད་ཟླ་དང་པོའི་ཚེས་པ་15། ཚེས་པ་1་ལས་དེ་ནས་ལོ་བརྩི་འདུག་བ་ད། ས་ཆ་མང་པོ་ཅིག་འདུག་མང་པོ་ཅིག་འདུག་དེ་ཚོ་ངས་དེ་ནས་ཧོར་ཇིང་གིར་རྒྱལ་པོ་གིས་མི་ཉག་རྗེ་ལ་ནི་རྒྱལ་ས་ཐོབ་སྟེ་རྟེན་འབྲེལ་བྱས་པའི་དུས་ཉིན་མོ་གཅིག་ཡིན་པ་ལས། ང་ཚོ་གི་དེ་ནི་མི་ཚང་མ་གི་དེ་ལས་ཡང་ལོ་བརྩིས་ན་ངས་ཡོང་གི་མ་རེད་བསམ་གི་ཡོད། ང་ཚོ་འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་གྱི་དགོངས་པ་ལྟ་བ་ཡིན་ན། ཟླ་བ་11་པ་གི་ཚེས་པ་1་ལས་བྱས་པ་དང་། ད་ཚང་མ་གི་ག་རེ་བྱ་དགོས་ཡོད་ཟེར་ན། དེ་ནས་ཉི་མ་ག་དུས་ལོག་པ་ཡིན་ན་དེའི་ཕྱི་ཉིན་ལས་དེ་ནས་ལོ་གསར་པ་དེ་འགོ་བཙུགས་ཡོད། ལོ་གསར་པ་དེ་འགོ་བཙུགས་ཡོད་ཙང་། དེའི་ཕྱི་ཉིན་མོ་འགོ་བཙུགས་ཡོད་ཙང་། དེ་ནས་ང་ཚོ་ལོ་དེ་འདྲ་ཡིན། ས་བདག་ཤ་བོ་གི་དུས་ས་བདག་ཐམས་ཅད་རྒྱལ་ཁྲི་བཅས་ཀྱི་རང་རང་སོ་སོ་གི་སྡོད་ས་ནས་གནས་སྤོ་བྱས་པའོ། དེ་འདྲ་ཡིན་ཙང་། དེ་ནས་ང་ཚོ་གི་ལོ་དེ་ཡང་ན། ཟླ་བ་11་པ་ནང་མང་ཆེ་བ་ཉི་མ་ལ་དེ་ལྡོག་གི་ཡོད་རེད། ཉི་མ་ལྡོག་ནས་དེ་ནས་ལོ་བརྩིས་པ་ཡིན་ན་ལོ་དེ་ཡང་ན་འཁྲུལ་པ་མེད་པ་ཅིག་ཡིན་པ་ངོས་འཛིན་ང་ཚོ་ཡིན་ན་དེ་འདྲ་ཅིག་གནང་གི་ཡོད། གོང་དུ་ཁྲག་ལྟ་བའི་དུས་ཚོད་དེ་གཟའ་སྐར་འཕྲོད་སྦྱོར་དང་སྤར་ཁ་སྨེ་བ་སོགས་གང་ཡོད་ལ་ཐུག་དགོས་པ་དང་། བཻ་ཌཱུརྱ་འཆར་བའི་དུས་ཚོད་དང་བླ་གནས་ལ་བལྟ་གསལ་བྱ་མི་རུང་བའི་སྐོར་གསུངས་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་ཆབ་མདོ་གྲོང་ཁྱེར་བྲག་གཡབ་རྫོང་གི་གསོ་རིག་ཆེད་མཁས་བཀྲ་རྒྱལ་ལགས་ཀྱིས་ང་ཚོ་ལ་མུ་མཐུད་དུ་བོད་ལུགས་གསོ་རིག་གི་མེ་བཙའ་ཡི་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། མི་རུང་མཁྲིས་ཚད་ཁྲག་ནད་ཐམས་ཅད་དང་། དབང་པོའི་སྒོ་དང་ཕོ་མོའི་སྲིད་རྩ་སྤང་ཟེར། མི་རུང་བ་དེ་ག་རེ་རེད་ཟེར་ན། མཁྲིས་ཚད་དང་ཁྲག་ནད་དང་